ཨོ་བསྟན་ཀུན་བློག་ནང་བཞུགས་ཡོད་པའི་ཚོགས་མི་ཚང་མ་ལ་ཡང་བསྐྱར་དུ་མཇལ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཅིག་བརྙན་ཐུང་འདི་ག་རེ་སྐོར་ལ་ཡིན་ལབ་ན། ཨ་ནི་ཁ་སང་བློག་ནང་ལ་ཡོད་རེད་ཡ། ད་དེ་རིང་ང་ཚོ་ཨ་མ་ང་གསུམ་ད་མ་ན་ལི་ལ་འགྲོ་ཡ་ཡིན། མ་ན་ལི་ལ་ད་ཧ་ལོར། ཆུ་རྫིང་ག་ག་ལ་བ་ར་ཨ་མ་སྐྱེ་བ་ཏིས་བདེ་བོ་མི་འདུག་སྔོན་མ་ནས་ཆུ་རྫིང་འདི་ག་ན་སྐྱེ་བ་དང་རུས་ཁོག་ཏུ་ཏིས་བེམ་པོར་ལ་ཡོད་ད་སྔོན་མ་ནས་གོ་མྱོང་ར། འདི་བྱས་ཙང་ཡར་འགྲོ་ཡ་ཡིན་མ་ན་ལི་ལ་ཡོད་ད། ད་ལྟ་ཏིས་ཤིག་ནས་ཐོན་འགྲོ་གི་ཡོད། མོ་ཊ་ཁ་སང་ཅིག་གླ་དང་འདི་རང་འཇགས་གླ་ཡོད་ར། ཨ་ནི་མོ་ཊ་ལ་སྒོར་མོ་4000་རོ་རེད་ཤག་མ་ན་ལི་ལ་ཡོད། ཌོབ་བྱས་བཅུག་པ་རེད། འོན་ཏེ་ལ་ཡ་ཡ་ད་སྐད་ཆ་མང་པོ་བཤད་མ་དགོས་དོན་ཏིས་ཤིག་ནས་ལམ་ཁ་ལ་འགྲོ་ར་ནི་ཁྱེད་རྣམ་པ་ལ་སྟོན་གི་སྟོན་གི་ཆུ་བོ་འོན་ལ་ཡ་ར། ལགས་སོ། ཨོ་ད་དེ་ན་ང་ཚོ་དེ་ཆུ་ཚ་བོ་ཆེ་ཨ་ནི་ཨ་མ་ལ་ད་ལྟ་སབ་ཅི་འདི་ན་བག་ལེབ་རོལ་པེག་ཅི་ཞིག་ར། ང་ཚོ་ད་ལམ་ཁ་ལ་ཁ་ལག་ཐིབ་ཐིབ་ཟ་དེ་ར། ཨ་མ་འགྲོ་ཡིན་ན་ལམ་ཁ་ལ་ཁ་ལག་ཟ་ཡ་དེ་དཀའ་ལས་ཁག་པོ་རེད་ལབ་ར། ཟ་ཡ་མ་རེད་སོ་རི། ར་ཡ་དེ་དཀའ་ལས་ཁག་པོ་རེད། དེ་བྱས་ཙང་ད་ལྟ་པེ་ཀིང་བྱས་ནས་ཁྱེར་འགྲོ་ཡོད་ར། ཨ་ནི་ཕར་ལ་དེ་ཚ་ལམ་ཤོད་ལ་ཁ་ལག་ག་འདྲ་ར་ཡོད་མེད་ལ་ལ་ཞིག་ཡིན་འདུག་ར། འོ་ལ་ཡིན་དེ་བྱས་ནས་ལམ་ཁ་ལ་འགྲོ་ར་དེ་གི་དེ་གི་བྱེད་འོ་ཚང་མ་ལ། གཟུགས་པོ་འདི་ལ་ཆེ། གཟུགས་པོ་ཆེ། ཨོ་ཡེ་གའི་སི་ད་ལྟ་ང་ཚོ་ཐོན་འགྲོ་ཡོད་ར། དེ་ཇོ་ལ། ཇོ་ལ་གཅིག་བྱས་ང་རང་རྒྱབ་ལོགས་གཅིག་དང་ཨ་ནི་ཨ་ཅག་མོ་རང་ཇོ་ལ་གཅིག་ཡོད་རེད། ཨ་མ་ལ་བི་གཅིག་རྒྱབ་ལ་ཁྱེད་ད་གཅིག་གཅིག་ཡོད་ཤག་ར་ཚང་མ་ལ། ཨ་ནི་ད་ད་ལྟ་ང་ཚོ་མོ་ཊ་དེ་ཡ་གང་ལ་སྒུག་བསྡད་ཤག་ད་ལྟ་དེ་ཁ་ལོར་ང་ཚོ་གེ་ཊི་ནམ་བར་དང་པོ་སྒུག་སྒུག་བསྡད་ལ་སི་ར། དེ་ནས་ཡར་འགྲོ་ཡ་ཡིན། ཡ་ཡིན་ཏིང་ཏིང་ཆི་གོ་དེ་ཕྱིན་ཏེ། ཨ་མ་དང་ཁོང་ཚོ་སླེབས་བསྡད་ཤག་སྟེ། ཨ་མ་ལགས་ཨ་ཅག་ལགས། ད་དེ་དེ་རིང་བློག་དེ་ན་ཕོན་གསར་པ་ནས་བཟོས་བར་ད། ཨ་ནི་ཀེམ་ར་ཀོ་ལི་ཊི་དེ་གཙང་མ་ཆགས་ཡ་ལ་རེ་བ་ཡོད་ར་ཚང་མ། ལགས་སོ་ཏིང་ཏིང་ཆི་གོ། ཡ་ཨེ་ལ་བན་ཧོར། अपना देसू भाया क्या आपने? आज मौसम कुछ गड़बड़ है। क्या शिमला में? हाँ, नहीं, नहीं, ये वाला। बस ठीक है। चलो माता जी। ཨ་མ་ཁོ་ཨ་ཅེ་མོ་ཊ་དེ་ཨ་མ་མོ་ཊ་ཡག་པོ་བཏང་གི་ད་སོབ་སོ་ཞིག་ལེ་ལོས་ཞིག་མོ་ཊ་དེར་སི་ཝིཕ་ཊི་ཌི་ཛ་ཡར། ཨོ་ད་དེ་ང་ཚོ་དེ་ལས་ས་ན་ནཱ་ཐུ་ལ་ལས་ས་དེ། སྔོན་མ་དང་མ་འདྲ་ཡ་དེ་ཚོ་ཡང་བཟོ་བཅོས་ཞུ་དང་ཞིག་དེ་ནཱ་ཐུ་ལ་ང་ཚོ་མོ་ཊ་དེ་པག་ཅིག་ར། ད་དེ་ད་དེ་ཚང་ནཱ་ཐུ་ལ་ཅིག་སྔོན་མ་ཟམ་པ་ལ་འོ་ར། ད་འོ་བཟོ་ས་ཞིག་སྔོན་མ་དང་མ་འདྲ་ཡ། ཟམ་པ་དེ་ལ་འོ་བཟོ་ས་ཞིག་ད་ཡང་རྗེས་མ་ནེག་སི་ཊི་ཡར་བར་དུ་ཚང་མ་ཀམ་པི་ལིཊ་ཆགས་འགྲོ་སོང་ནི་པ་འགྲོ་སོང་ཡ། འདི་སྒང་ལ་སྔོན་མ་ང་ཚོ་ཇ་བཙོང་ས་བྱས་འོང་འདི་རེད་ཤག་དེ། འདི་རེད་ཤག་ཏོ། ད་ལྟ་ད་འདི་ནས་ཕར་འགྲོ་ཆོག་མི་འདུག་ད་འདི་ནས་ཡར་སྐོར་ནས་འགྲོ་དགོས་འདུག་ཡ། ཁ་སང་སྔོན་མ་ལ་ང་དེ་རང་འཇགས་རེད་ཤག་སྒང་ལ་བི་ཇ་བཙོང་ས་འདུག་ནི། དེ་ལ་བི་འདུག་དེ། ཇ་ཆེ་པོ་ཀོ་ལ་ཟ་ས་ཤག་ན་ཅང་ནང་དེ་དེ་ཤག་ཡ་ཡིན་དེ་ཕྱིན་ཏིང་ཏིང་ཆེ་པོ་ཚང་མ། ཨོ་ཡེ་གའི་སི་ད་ལྟ་ང་ཚོ་མ་ན་ལི་སླེབས་ཚར་ར། ནི་ང་ཚོ་མགྲོན་ཁང་བསྡད་ས་དེ་ག་ལ་ན་ཀ་ལཱད་ཀྱི་ཡས་དེ་ལ་རི་སོར་ཅིག་འདུག་ར། དེ་ལ་དེ་ཡིན། དེ་ལ་ཉི་མ་ལ་པར་ནའིཊ་ལ་སྒོར་མོ་1500་རེད་ཤག་ད་ང་ཚོ་ད་ལྟ་ཉི་མ་མང་པོ་བསྡད་ཡ་མ་རེད། དེ་བྱས་ཙང་དེ་ལ་ཉི་མ་གཅིག་གཉིས་དེ་ལྷག་བསྡད་མེད་ར། དེ་རྗེས་ནས་ས་ཆ་གཞན་པ་ཞིག་འགྲོ་ཡ་དེ་རྗེས་མ་ལ་ཆེ་བ་ཆེ་ར། ནི་ཡང་ཉི་མ་མང་པོ་འགྲོ་བདུན་ཕྲག་གཅིག་ཉི་མ་10་འགྲོ་དེ་ན་ཡང་ཀ་ལཱད་ཁོ་རང་མ་ད་བོད་པ་ཟ་ཁང་ཡིན་ཟེར་དོ། འོ་འདི་བ་གོང་ཁྱེར་བར་སྒོར་མོ་300 400་ནི་ཐབ་ཚང་ཡོད་ཚང་མ་རག་ཡོད་དོ་ར། ཨ་ནི་ད་འདི་ཆ་ནས་ང་ཚོ་ད་ཨ་ཅག་ཅིག་ཧས་བེན་གི་ཅིག་ན་སྤུན་ཀྱག་ཅིག་ཡོད་རེད། འོ་འདི་ད་སྡེ་བ་ལ་བསྡད་ཀྱི་ཡོད་རེད། ཀ་ལཱད་ཀྱི་གང་ཟེར་ལ་དེ་འདྲ་སམ་བྷོ་ཊ་སློབ་གྲྭ་མ་ན་ལི་ཉིན་ད་མང་ཆེ་ཧ་གོ། འོ་འདི་ཆུ་ལ་བསྡད་བསྡད་བསྡད་ར། ཨ་ནི་འོ་འདི་ལ་ཡིན། ད་ད་ལྟའི་ཆ་ནས་གནམ་གཤིས་ཆར་པ་ཏིས་ཏིས་བཏང་འདུག་ཞེས་ར། སང་ཉིན་གནངས་ཉིན་ཕལ་ཆེར་གནམ་གཤིས་ཡག་པོ་སྟོན་མདོག་འདུག་ར། ད་ཅི་དེ་ཁ་ལ་བར་ད་གནམ་གཤིས་ལྟ་ས་དུ་ཅིག་ཡོད་རང་ཚོ་འོ་འདི་ལྟ་ཡིན་པ། ཨ་ནི་འོ་འདི་འདྲ་རུ་རེད་ཤག་ད་ད་ལྟའི་ཆ་ནས་མ་ན་ལི་གནས་སྟངས་འགྲོ་ལ་འོ་ར་ད། ལམ་ཁ་དུ་ཚོ་འདི་ལ་འོ་སམ། མན་ཌི་ཕྱོགས་ནས་མ་སླེབས་ན་ཏིས་ཡག་པོ་འདུག་ཁ་ཅིག་ན་ན། ཨོ་ཏིས་ཊ་ར་ཕིག་མང་པོ་ཆགས་ཆགས་བྱེད་ར། ཨ་ནི་ལམ་ཁ་དཀྱིལ་མ་ལ་ཏིས་ཏིས་འཕྲོ་བརླག་འགྲོ་བྱེད་འདུག་ར། ཨ་ནི་ད་ལྟ་བ་ཇོ་ར་ལ་ས་ལམ་ཁ་ཅིག་འདུག་ཡ། རི་སྒང་ནས་བསྐོར་ནས་འགྲོ་ས་ཅིག་འདུག་དེ་ལ་ཊ་ར་ཕིག་ཉུང་ང་ཆེ། ཨ་ནི་ལམ་ཁ་དེ་ཚོ་བདེ་བོ་ད་ཅི་ད་ཅི་ཊེག་སི་འདྲ་བོ་དེ་སྐད་ཆ་དྲིས་ད་ག་ན་ལ་ཡོད་འདུག་ར། འོ་འདི་ལ་ཡ་ཡ་ད་དེ་ང་ཚོ་མགྲོན་ཁང་འདི་རུ་ཞིག་འདུག་ད་ལྟ་ལྷ་ས་འདི་ཡོད། སྦལ་ཀོ་ནི་འདི་འདུག་ང་ཚོ་དེ་ས་བ་རེ་འདྲ་རུ་ལ་བ་ར་སྦལ་ཀོ་ནི་འདི་རུ་ཞིག་ལྟ་ཡིན། མཉམ་དུ་ད་ལྟ་དེ་ཕྱིན་ནས་ཁ་ལག་ཟ་ག་འགྲོ། ཨ་ནི་ཀ་ལ་ལ་ཆུ་རྫིང་ལ་བ་ར། འོ་འདི་ག་ས་དེ་འགྲོ་ཡ་ར། འདི་འདུག་ཁྱེད་རྣམ་པ་ལྟོས་ཀྱི་འདུག་ཞིག་ཨབ་ཌེཊ་བྱེད་ཤེས་ཀྱི་ར། དེ་འོ་ལ་དེ། བཱས་དེ་རམ་ད་ལ་ལག་ཤི་མི་དེ་ཚོ། བཱས་མང་ཆེ་དེ་འོ་འགྲོ་ཀ་ཡི་དེ། དེ་ལ་མོ་ཊ་འགྲོ་ས་འགྲོ་ཞིག་འདུག་ཀར་ཝ་ཤི་ལ་ཡི་ད། ཕར་ཕྱོགས་དེ་ལ་འགྲོ་ང་ཞིག་ད་དེ་ལ། དེང་སང་ཕོན་ཡག་ཤོས་ང་ཚོ་ཕར་སོང་འདི་བྱེད་འོང་སྔོན་མ་ཡིན་ན། ང་རང་གདོང་པ་སྟོན་ཡང་ཕར་ཁ་ལོ་འདི་བྱེད་འོང་དེ་ཕོན་དེ་ཁྱད་ཆོས་ཡང་འོང་འདིར་འདུག་ཕར་པའི་སྟོན་འདུག་ཡ་ཚུར་པའི་གདོང་པ་ང་རང་མཐོང་གི་ད། ནི་ཕོན་ཡར་མར་རའུན་ཌི་ལ་བ་ར་སྐོར་ར་རྒྱག་འོང་མི་འདུག་འདི་དཔེ་ཡག་པོ་འདུག་ལགས་སོ་ནི་ཏིང་ཏིང་ཆུ་གོ་ཅི་ནི་ར་ལགས་སོ། དེ་ད་ལྟ་ང་ཚོ་ད་ལྟ་དེ་སླེབས་ཏེ། བདག་ཅག་ཁྱོ་ག་ཞིག་སྤུན་ཀྱག་ཅིག་ལ་ས་འོང་དེ་བསྡད་ས་དེ་རེད་ཤག་ལས་ཀ་བྱེད་ས་གོ་ར། སམ་བྷོ་ཊ་རེད་ཤག་དེ། སམ་བྷོ་ཊ་དེ་པེ་རེན་ཊི་སྐུལ། དེ་ད་ཨ་མ་ང་ཚོ་འགྲོ་འདོད་དེ། དེ་ལ་གཞི་རིམ་ལ་ན་སློབ་གྲྭ་སྤུ་ཞེ་དྲག་ཡོད་ས་མ་རེད་ཡ། བཱ་སི་ཀེ་ཊི་གྷ་རའུན་ཌི་དེ། ད་རྒྱུ་ད་ཤོ། གོམ་པ་དང་པོ་ནས་གོམ་པ། ད་ནི་འདི་ནི་རིང་ག་ཡོད་ལ། དེ་ད་དེ་སློབ་གྲྭ་ཟ་ས་རེད། ཕ་ཚང་མ་ཡོད། རོལ་ཆ་ཁང་རེད། དེ་མིའུ་ཛིག་ག་ཅིག་ཀི་ལཱས་རུམ་ཡིན་ཟེར། དཔེ་མཛོད་ཁང་རེད། ལའི་བྷེ་རི། དེ་སློབ་གྲྭ་ལས་ཁུངས་རེད། ཡིག་ཆའི་ལས་ཁུངས། ལས་ཁུངས་ཡང་ཁག་གཉིས་སུ་རེད། མ་འདྲ་མ་འདྲ། དེ་ལ་ཁྲུས་ཁང་ས་ཆ་རེད། སློབ་གྲྭ་པོ་འཛིན་གྲྭ་ཚོར། དེ་ད། ཡང་སོ་ལེ། ཨ་ལོ་ལ་སྟེ། ད་ལས་ས་དེ་ལས་ཤ་ལས། ཁོ་ཚོ་ལས་ཤ་བདེ་བ་འགྲོ་ཞིག་རེད་ཤག་ཨོ་ད་དེ་ཁོ་ཚོ་ཕའི་ནལ་ལི་ཁོ་ཚོ་རུམ་ལས་སྟེ། ད་རུམ་ཊུར་རེད། ད་སྦྱིན་པ་ཞིག་རུམ་ཊུར། རུམ་ནམ་བར་6་རེད་ཤག་ནམ་བར་6། ལ་ཀི་ནམ་བར་6་ལས། དེ་བདུན་པ་ཚང་མ་ལས་ཤ་རེད་ཤག་མ་བྱན་ད་ཚང་མ་བསྡད་ས་དེ་ཡིན་ཟེར། ད་དེ་ཧོམ་ཊུར་ཞུ། དེ་རུམ་མ་འདི་འགྲོ་ཤི། གཅིག་དེ་སྐུ་མདུན་སྐུ་པར། དེ། ང་ཚོ་ཨོམ་ཙེ་ཨོམ་ཙེ། ཨོམ་ཙེ་ལ་ཞུ་དགོས་ནས། དེ་ད་ཁོང་ཚོ་སྦལ་ཀོ་ནི་དེ་ནས་ཀྱི་ཐོག་གོ་འདུག་ད། དེ་ཕྱི་ལོགས་ད་ག་རང་ཞིག་དེ་ནི་མེ་ཏོག་ཞིག་ད་པི་ལན་ཊི། ད་འདི་སམ་བྷོ་ཊ་ཕྱི་ལོགས་ནས་བིའུ་འདི་འགྲོ་ཞིག་མཐོང་འདུག་ཡ། དེ་ལྡི་ལི་གི་བཱས་བྱ་ད། ལིག་བཱས། དེ་ནས་མར་འགྲོ་ར། ད་ནང་ང་ཚོ་ཀ་ལཱད་ཡོད་ས་དེ་མར་འགྲོ། མར་འོ། མར་ཟམ་པ་ཞིག་མཐོང་དང་ལྕགས་ཟམ་པ་ཞིག་འོ་དེ་མར་འགྲོ་ཟེར། འདི་དུ་བསྟན་འོ་ད་ལྟ་དེ་བཞིན་ཁ་ལག་ཟ་ཡ་མིན་ཚང་མ་དེ་བཞིན་བྱེད་འོ། ད་དང་ཆེ་ག་ཡ་མ་ཡ་མ། ངས་གཅིག་ཡོད་ད། ད་ང་འོད་སྙིང་རྗེ་མོ་ཡོད་ད། ད་ཕ་ཏེ་ཕང་གི་ད་ཡ། འོད་སྙིང་རྗེ་སིམ་པོ་ཡོད་ཤོར་ད་ཀ་ལར་ད་གཅིག་ཡ་MX་འདི་ཁ་ལར་འདི་ཚོང་ཁང་ལ་མི་འདུག་ད། ཁོ་ཚོས་ང་ལྷ་ཁོང་ཚོ་ཨེབ་སི་ར་བྱེད་ཡོད་ཤོར་ཀ་ལར་འོད་སྙིང་རྗེ་མོ་ཁྱོད་ད་སི་པེ་ཤ་ལི་ར་ཇིན་སི་བ་ལ་གོན་ན་དཔེ་སྙིང་རྗེ་མོ་རེད་ཡ། ད་རྒྱུག་ཡ་འདི་ཡ་མ། རྒྱབ་རྒྱབ་ཕང་གི་ད། འོ་འདི། སྙིང་རྗེ་མོ་ཡོད་རེད་ཤི། ཡང་ཏག་ཏག་འགྲོ་རེད་ཤི་ད། ད་ཧང་གོ་མེན་ད་མེན་ཡོད། ཧང་གོ་དེ། མོ་ཧ་འདི་ཡོད་མ་ད་ཡ། བེག་བེག་ཁྱེད་གཉིད་ལམ་ཅིག་ཡ་གཉིད་ལམ་ཅིག་ཡ་ལ་ཌྲིམ། ཨ་ནི་གཉིད་ལམ། ཌྲིམ། མ་རེད་ད་གཉིད་མ། མིག་མ་ལྟ་ཨ་འདི། ང་ལ་ཅིག་ཡ། ཨ་ཁོ་ཨེ་འདི་ཁྱི་འགྲོ་གི་ད་མ་ཡོད་ཡ། ཨ་ཅོ་ཅང་ཉི་མ་ཅིག་མ་ན་ང་ཡི་གཅིག་པུ་གཅིག་རྐྱང་ཁྱི་ཡོད་ད་ཧ་ད་ནག་པོ་ཅིག་ཡ་ཁོ་དོ། ཆུང་ཆུང་ཅིག་ཆུང་ཆུང་ཞིག་ཡོད་ད། འདི། ཨ་ལེ་ཨ་ལེ། དེ་ཡི་ག་ཨ་ལེ་ལེ། བྱས་པས། མེན་ད་ཁྱོད་འདི་ར་འདི་དངོས་གནས་ཡོད་ཡག་པོ་ད། ཧོང་གོ་ཡག་པོ་ཡོད་ར། ཧང་གོ་དཔེ་ཡག་པོ། ལྟོ་ཆས་ཧོང་གོ་རེད་ད་མིན། ཧང་གོ། བཞི་ལྔ་ས་འདི་རང་གོམ་པ་རྒྱག་འདུག་བཞི་ལྔ་ས་ཨ། འདི་དཔེ་གྲིབ་དཔེ་ཡག་པོ་འདུག་ར་བདེ་བོ་དཔེ་འདུག་ཀ་ལར་རེད་ར་ང་ཡོད་ཡོད་ཤ་ཚ་མཐོང་སོང་། ཚོན་མདོག་ཞིག་ད་ཚོན་མདོག་འདི་ང་ཡོད། ཨོ་ཁེ། འདི་ཕྱིན་ཏིང་ཏིང་བྱེད་དགོས་ཚང་མ་ལ་འོ། འདི་ ཁོ་ལ་དངོས་གནས་ཁོ་རང་། ད་ང་ཚོ་ཇ་ལས་ཇ་ཡིན་ཤི་གྲང་མོ་དང་། དེ་སི་ཇ་སྐམ་ཡིན་འཇུ། འདི་རེད་ག་རེ་ང་ཚོ་འོ་མ་འོ་ལ་གི་བཟོས་རྒྱུ་དེ་སི་ཇ་ས། འོ་རེད། ཨ་ནི་ཧོ་ཡ། དེ་ཉན་པ་ལ་ཉན་པ་ཉན་པ་ཉན་པ། འདི་དེ་སངས་རྒྱས་ཀྱི་ཡང་དེ་ཟན་འགྲོ་རྒྱུ། ན་བཟའ་ན་བཟའ། འདི་བྱས། ཨ་ནི་འདི་ནང་ལོགས་ལ་འདི་ ཨ་ནི། ཨ་མ་གི་འདི་ཕུང་བཀོད་ཤིག་ནི། འདི་རེད་ག་རེ། མ་ནི། མ་ནི་རིན་ཆེན་རིན་ཆེན་རིན། ཉན་པ་ལ་ཉན་པ། ང་ད་ཟ་ཡི་མེད་འོ་དེ་ཧ་འོ་མི་འདུག་མ་ནི། རིན་ཆེན་ཡོང་བཀོད་ཤིག་གི། Unboxing, unboxing. དཔེ་ཆ། ཡང་དཔེ་ཆ་དེ་ཡང་། ཐུགས་སྲས་གོས་ཆེན་ལ་བཏུམས་བཞག་དཔེ་ཆ་དེ་མཐོང་མྱོང་ཞུ་ཡི་གོ་རེད། མཐོང་མྱོང་མྱོང་རེད་ད་ལེ། ཨ་ནི། ཨ་ནི་ཁོང་ཨེ་ན། ཨ་ལེ་ང་ཉི་མ་དེ་གོ་མ་སང་ཡ་ལ་དེ། ཨ་ནི་ཁྱོད་ཧོ་མ་བཀོད་དགོས་མི་འདུག་གོ། ཁྱོད་དགོན་པ་ནས་ཡོང་འདུག་གོ་ས་ར། ང་དང་ཚོད་ཕར་བཙུགས་པ་དང་ལམ་ས་བྲོས་ཡིན་པ་ཡང་། ཤེས་རིག་པར་ཁང་ནས་ཧོ་རེད། ཉ། ད། འོ་ཡ། འོ་ལ་ལ། ཨ་མ་ལ་ཡ། ཨ་མ་ད་ཙམ་དུ་འོར་ཞུས་ཟེར། དཀོན་མཆོག་ཨོཾ་མ་ཎི་པདྨེ་བཟོ་ཚར་ཏེ། ཟུར་དུ་རོལ། འདི་ཡང་གོང་ས་མཆོག་དེ་འོར་རྒྱལ་དུ་ཤའི་ནིང་གོ། ས་ཡོད་ནི་ས་རེད། དེ། ཨ་ལེ་འདི་ཕག་ཤ་ཞིག་ཕིཤ་རེད་དེ། ཕིཤ་ཁ་ཟས་འདྲ་མ་སི་ལ་སི་ད་ཡང་ར་དོ་ཡ། ཁ་ཏི་ཤི་མིང་ཁ་ཏི་ཤི། སྙིང་རྗེ། སམ་འདྲ། ཕག་པ་འདི་ཁྱོད་ཉ་ཤ་སི་པན་ར་ཤ་ར། ཁྱོད་ཕག་ཤ་སར་པ་རའི་སི་རེད། སར་པ་རའི་སི་ཡིན་ཟེར་ཁྱོད་ལ། སར་པ་རའི་སི། ཁྱོད་ཕག་ཤ་ཟ་འོ་ལ། རི་བོ་ཟེར་ད་ཁོ། བལ་ཡུལ་ནས་སླེབས་པ། ཊེག་སི་སྒུག་པའི་འོག་ལ་གར་ཞ་པ་ཁོ་ལ་སྒོར་མོ་11000་ནམ་རྒྱུན་ དེ་ནས་ཕྱིར་གར་ཞ་པ་ཁོ་ནམ་རྒྱུན་ང་ཚོས་ནས། 3500 4000་རེད། དེ་ནས་ཐག་རིང་པོ་ཡིན་མ་རེད་ཟེར། དེ་དེ་རེད་ཤ་ཤ་རིན་ཆེན། རིན་ཆེན་རི་བོ་འདྲ་ཞིག་ཡང་ཨ་མ་གི་ཨེ་ནས་འོང་གི་ར་ཤི། སྦྱིན་པ་ཡི་ཁོང་འདི་ ཡིན་ན་མང་པོ་བསགས་ནས། སྙིང་རྗེ་གི། པ་སངས་ལ་ཨུ་ཚུགས་རྒྱབ་བཅུག་ཡིན་པ། གི་ཨོ་སི་འགྲོ་ཡོད་མ་རེད་ནི་ཁྱོད། རིན་ཆེན་རི་བོ་ངོ་ཁྱེར་ཏེ། གིཕ་ཊི། ཡ་དེ་ཡ་འདི་འདུག་མ་རེད་ད་མི་དེ་ཚོ་གི་ཁྱོད་ཡི་དྭགས་ཚ་དེ་འདྲ་ལ། གཅིག་ཨ་ནི། ཤ་ཡ་གོ་ཉིན་ལ་སང་ཉིན་ཡོད་ཟེར་མ། སྙིང་རྗེ། དེ་ན་འདི་བརྗོད་ལ་དེ་ས་བརྗོད་རེད་ཡ། དེ་ན་པ་སངས་འདི་བརྗོད། ས་དེ་དཀྱིལ་འཁོར་དཀྱིལ་འཁོར་གྱི་ར། ཨ་ནི་ཨོ། འདི་ཡ་ག་རེ་ད་ས་སྐྱ་ནང་ལོགས་ལ་འདི་ས་སྐྱ་གོང་མ་རིན་པོ་ཆེ་ཡིན་ན་འཁྲུངས་ས་སྐྱོན་ས་ར། ང་ཚོ་ག་རེ་གྲྭ་པ་ཆང་ས་མ་རྒྱག་ན་ག་རེ་དགེ་ཚུལ་རེད་དགེ་སློང་རེད། དགེ་ཚུལ། ད་ལྟ་ཡོང་རྒྱུ་དེ་ཅི་ལོ། ཨོ་ད་འདྲེས་སོ་ཐུགས་རྗེ་ཆེ་ན། ད་ཆོས་མ་མ། ཚེ་རེ་ཡི་ཁྱོད་ལ། ཨོ་ད་པན་ཇབ་གི་ནང་ངེད་ཚོ་མ་ཡི་སང་ཁ་ལག་ཟ་ཁྱོད། ང་ག་བ་ག་བ། ཨོ་འདྲ་བོ་རེད་ང་ཚོ། ཨ་རོ་ད་ག་གོ་འདྲ་གང་ལེན་འདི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 ། ཨོ་ཁེ་ད་དེ་ང་ཚོ་མ་ན་ལི་ལ་ཀེབ་སི་ལེ་ལེ་ཀེབ་སི། ཀེབ་སི་མ་འདྲ་མ་འདྲ་མ་འདྲ། བ་ཀེར་ད་ཚང་མ་དེ་ད་ཡིན་དུས་མ་ནི་པ་ནམ་པོར་སྟོན་ས་དེ་འདུག་སོ་སོ་དེ་ལ་སོ་སོ་ང་ཡ་གི་གཏམ་ལ། ངས་པེ་མེན་ཊི་ཚང་མ་དེ་བྱས་ཏེ་ཡུ་པི་ཨའི་ལ་ཡ། འདི་འདི་ལ་འདི་ནི་ཟ་བའི་ཆེད་དུ་ར། སོ་སོ་ཊེག་ཨ་ཝེ་བའི་ཆེད་དུ། ཕ་ཆུ་ཆོ་ལ་ཡང་བི་རི་ཡ་ནི་དེ་དུ་སོང་ཡ་འདི། འདི་བི་རི་ཡ་ནི། ཨ་ནི། གོ་ལ་ལ་ཞིག་ཐ་མ་སྟི་ག་རེ་ཡིན། འདི་རེ་ཞིག་ཏུ། པེབ་སི་གསུམ། འདི་གཅིག་པུ་རེད། འདི་འདི་ཨ་ནི། འདི་འདི་མ་མོ། Unboxing ལས།